རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་ཨ་མི་རི་ཀ་གི་གཞུང་གིས་བོད་མིའི་སྒྲིག་འཛུགས་དང་ཚོགས་པ་སོགས་བརྒྱུད་དེ་བཙན་བྱོལ་བོད་པའི་སློབ་ཕྲུག་ཚོ་ལ་སློབ་ཡོན་གྱི་མཐུན་རྐྱེན་སྦྱོར་བཞིན་པ་དང་། བོད་མི་ཚོས་ཀྱང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཤེས་ཡོན་གྱི་སྟོབས་ཤུགས་ཇེ་ཆེར་གཏོང་རྒྱུ་ལ་འབད་བརྩོན་བྱེད་བཞིན་པ་ལས། ལོ་ངོ་60་ལྷག་གི་རྗེས་སུ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་རིགས་གཅིག་རྐང་འཛིན་གྱི་ཆེད་ལས་པའི་གནས་སྟངས་དང་གོ་སྐབས་སོགས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་ཡོད་པའི་བོད་ཀྱི་ཐེབས་རྩ་ཁང་བརྒྱུད་ནས་ཨ་མི་རི་ཀ་གི་ནང་ལ་སློབ་ཡོན་རག་མཁན་དྲ་ལམ་བདེ་འཇགས་ཀྱི་གཙུག་ལག་རབ་འབྱམས་པ་བསམ་གྲུབ་ཆོས་འཕེལ་ལགས་དང་། ད་ག་ནང་བཞིན་གྱི་ཁྲིམས་ལུགས་གཙུག་ལག་རབ་འབྱམས་པ་བསྟན་འཛིན་ནོར་སྒྲོན་གཉིས་དེ་རིང་ང་ཚོའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་གི་ནང་གདན་འདྲེན་ཞུས་ཡོད། ཐོག་མར་རྣམ་པ་གཉིས་ཆ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐོག་མར་བསམ་གྲུབ་ལགས་ནས་འགོ་འཛུགས་རོགས་གནང་། ཁྱེད་གཉིས་སོ་སོ་ངོ་སྤྲོད་རེ་གནང་རོགས། ལགས་སེ། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ཨ་ནི་ངའི་མིང་ལ་བསམ་གྲུབ་ཆོས་འཕེལ་ལབ་ཀྱི་ཡོད། ཨ་ནི་ཆུང་ཆུང་སྒང་ནས་ལོ་ཕལ་ཆེར་བདུན་བརྒྱད་གཡས་གཡོན་འགྲོ་བཞིན་ན། ཡང་མིན་བརྒྱད་དགུ་ཡིན་ན་གསལ་པོ་ཞེ་དྲག་དྲན་གྱི་མི་འདུག་དེ་དུས་བོད་ནས་ཚུར་སླེབས། ཨ་ནི་རྒྱ་གར་མ་སུ་རི་བོད་ཁྱིམ་ལ་ཡ་འདུག་སློབ་འཇུག་བྱས། ཨ་ནི་སློབ་གྲྭ་ཐོན་པ་དང་ད་ལྟ་སྦེང་ལོར་མཐོ་སློབ་ལ་ཡ་འདུག་བྱས། རྩིས་འཁོར་ཡིན་ན་འདྲ་འདུག་ཀམ་པིའུ་ཊར་སྒང་སློབ་སྦྱོང་བྱས། ཨ་ནི་ཕྱིས་སུ་ད་ལྟ་ང་ཚོ་བཙན་བྱོལ་གཞུང་ནང་ལ་ཡ་ད་ལྟ་ཀམ་པིའུ་ཊར་སྡེ་ཚན་ལ་ཡ་ལོ་གཉིས་དང་ཙམ་ཞིག་ཞབས་ཕྱི་ཞུ་ཡ་རག་ཨ་ནི་དེ་ནས་ང་ཨ་རི་གི་མཐོ་སློབ་སློབ་ཡོན་དེ་གོ་སྐབས་དེ་བྱུང་བྱས། ད་ལྟ་Georgia Institute of Technology ལ་ཡ་ཨ་ནི་དྲ་རྒྱའི་བདེ་འཇགས་སྒང་ལ་སློབ་སྦྱོང་ད་ལྟ་ཐོན་ཚར་ཚར་འགྲོ་བཞིན་ཡིན། ལགས་སོ་ལགས་སོ། ཨ་ནི་ནོར་སྒྲོན་ལགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ངའི་མིང་ལ་བསྟན་འཛིན་ནོར་སྒྲོན་ཡིན། ཨ་ནི་ང་ཆུང་དུས་ནས་ད་བེ་རི་གི་སམ་བྷོ་ཊ་སློབ་གྲྭ་ལ་སློབ་སྦྱོང་བྱས་ཡིན། ཨ་ནི་དེའི་རྗེས་ལ་སུ་ཇཱ་བོད་ཁྱིམ་ལ་སློབ་སྦྱོང་བྱས། ཨ་ནི་དེའི་རྗེས་ལ་འབྲིང་རིམ་དེ་ཨ་ནི་བོད་ཁྱིམ་སེ་ལ་ཀུའི་ནས་བྱས་ཡིན། ཨ་ནི་དེ་ནས་ཆུང་རིག་སྡེ་ཚན་ལེན་བྱས། ཨ་ནི་བོད་ཁྱིམ་སུ་ཇཱ་ལ་རང་འཇགས་སློབ་སྦྱོང་བྱས། ཨ་ནི་དེ་ནས་སློབ་སྦྱོང་སློབ་གྲྭ་ཚར་བའི་རྗེས་ལ་ཨ་ནི་ཁྲིམས་ཀྱི་སློབ་སྦྱོང་ལོ་ལྔ་བྱས་ཡིན། ད་ལྟ་Symbiosis Law School ལ། ཨ་ནི་དེ་གི་རྗེས་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ང་ཚོའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དེ་ལ་ཨ་ནི་ལོ་གཉིས་ཨ་ནི་ཞབས་ཕྱི་ཞུ་བའི་གོ་སྐབས་རག་སོང་། ཨ་ནི་དེ་རྗེས་ལ་ཨ་ནི་ད་ལྟ་ང་LLM ལབ་ར། Masters of Law ཨ་ནི་Harvard Law School ལ་སློབ་སྦྱོང་བྱེད་ཡ་གི་གོ་སྐབས་རག་སོང་། ལགས་སོ་ལགས་སོ། ཨ་ནི་ད་ལྟ་བསམ་གྲུབ་ཆོས་འཕེལ་ལགས་ཡིན་ན་ད་ལྟ་དྲ་རྒྱའི་བདེ་འཇགས་ཀྱི་གཙུག་ལག་རབ་འབྱམས་པ་ཐོན་རེད་བ། ཁྱོད་རང་གི་ཆེད་ལས་འདི་ག་རེ་བྱས་བདམས་ཡིན། ཁྱེད་སྤྱི་ཚོགས་ཀྱི་དགོས་མཁོ་གལ་ཆེན་པོ་མཐོང་བྱས་བདམས་ཡིན་པ། ཡང་ན་སོ་སོ་གི་དགའ་ཕྱོགས་བྱས་ནས་བདམས་ཡིན། ཨོ། དེ་དྲི་བ་དེ་དངོས་གནས་སྙིང་རྗེ་མོ་ཞིག་འདུག་ལ། ཐོག་མ་དེ་འདི་རུ་བྱུང་སོང་ལ། ང་ཕལ་ཆེར་འཛིན་གྲྭ་བདུན་པ་འགྲོ་བཞིན་ཡིན་ལ། ང་དེ་དྲན་པ་གསོ་ཡ་ཅིག་ཡག་དྲན་གསོ་ཡ་གསལ་ཤོས་ཅིག་ལ་ཡ། ཨ་འདི་ཅིག་ལ་ང་ཚོ་ཞོགས་ཀའི་སློབ་གྲྭ་གི་འདུ་འཛོམས་ཁག་ལ་ཡ་གསར་འགྱུར་ཀློག་དགོས་རེད། གསར་འགྱུར་སྒྲོག་སྦྱང་ཞུ་དུས་ཙམ་པ་དུས་ཙམ་པ་ལ་ཡ་ང་ཚོ་གུ་གུལ་ཡིག་ཚང་གི་ཨ་ནི་དྲ་རྒྱ་ལ་ཡ་གཅིག་གཅིག་བྱས་ཤག་ལ་ནི་རྡོག་རོལ་བཏང་ཤག་ལབ་ཡ་འདྲ་བོ་དང་། ཨ་ནི་དུས་ཚོད་བཙན་བྱོལ་གཞུང་གི་དྲ་རྒྱ་ལ་འདི་རྡོག་རོལ་བཏང་ཤག་ལབ་ནི་གནས་ཚུལ་གོ་དུས་ཙམ་པ་སེམས་ན་ཨ་དེ་ག་འདྲ་རེ་བྱུང་གི་ཡོད་ན། ཨ་ནི་འདི་རྒན་ལགས་ལ་བཀའ་འདྲི་ཞུས། ཨ་ནི་སོ་སོ་དྲ་ཐོག་ནས་འཚོལ་བྱེད་དུས་ཨ་ནི་མི་མ་ཡོང་པ་བྱས་བྱས་དེ་ན་ནི་ཡིག་ཆ་རྐུ་འཁྱེར་བྱས་འདི་འདུག་ལ། དུས་ཙམ་པ་ཨ་ད་དེ་དངོས་གནས་སྙིང་རྗེ་མོ་ཞིག་འདུག་མི་མ་ཡོང་པ་ཕར་འཛུལ་འདུག་ལ། ཨ་ཚུར་འཛུལ་མཁན་བཀག་ཡ་འདུག་ལ། ཨ་འདི་བྱས་ནས་འདུག་བྱས་དབྱིངས་སླེབས་བྱས་ནི་མུ་མཐུད་འགྲོ་བྱས། སྤྱིར་བཏང་དམིགས་ཡུལ་འདྲ་བོ་དང་དབྱིངས་འདྲ་མ་འདྲ་མང་པོ་ཞིག་ཡོད། དེ་ལས་ད་དེ་རྒྱུན་རིང་ཤོས་ཤིག་བསྡད་ཤོར་ར། ཨ་འདི་ག་འདི་དུས་ད་ག་རང་ག་ལ་ཡ་འཕར་མ་སློབ་སྦྱོང་འཕར་མ་བྱེད་ཡ་གི་དབྱིངས་ཞིག་སླེབས་སོང་། ལགས་སོ་ལགས་སོ། ཨ་ནི་ནོར་སྒྲོན་ལགས་ད་ལྟ་ཁྲིམས་ལུགས་རིག་པ་གི་སྒང་ནས་ད་གཙུག་ལག་རབ་འབྱམས་པ་ཐོན་རེད་བ། འདི་ཡ་ཁྱོད་རང་གི་ག་རེ་བྱས་གལ་ཆེན་པོ་མཐོང་ནས་བདམས་ཡིན་ཆེད་ལས་དེ། ཁྲིམས་དེ་ད་ཆུང་དུས་ནས་ད་བོད་ཁྱིམ་ནང་འཚར་ལོངས་བྱེད་དུས་ཙམ་པ་ཨ་ནི་བོད་ལ་ཡོད་གནས་ཚུལ་དེ་ཚོ་ང་ཚོ་ཆུང་དུས་ནས་མཐོང་མཐོང་བ་ར། འདི་འདྲ་ཡིན་དུས་ཙམ་པ་འདི་གི་གནོན་ཤུགས་ཤུགས་ཆེན་པོ་ཞིག་སྤྲད་ནས་ཨ་ནི་ང་ཚོ་བོད་ལ་ཨ་ནི་བོད་མི་གི་ད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་བ་དེ་ཚོ་ལ་ཨ་ནི་ཁྲིམས་ཀྱི་ཐོག་ནས་ག་རེ་ཐབས་ཤེས་འདུག་ཐབས་ཇུས་ཐབས་ལམ་ག་རེ་འདུག་དེ་འདྲས་ཀྱི་ད་འདོད་པ་ཤུགས་ཆེན་པོ་ཅིག་ཡོད་ར། དེ་སོང་ཙང་ཨ་ནི་སློབ་གྲྭ་ཐོན་རྗེས་ལ་ཨ་ནི་ཁྲིམས་སྦྱངས་པ་ཡིན། ལགས་སོ་ལགས་སོ། ཨ་ནི་ཁྲིམས་ལུགས་སྦྱངས་ཚར་ནས་རྗེས་ནས་ཨ་ནི་ཕན་ཐོགས་འདུག་ཁྱོད་རང་གི་ལས་ཀ་དེའི་སྒང་ནས་མང་པོ་བྱས་འདུག་དེ་སྔོན་ནས་སྤྱི་ཚོགས་ནང་ལ། ལགས་རེད། ད་ལྟ་ང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་ལས་ཀ་བྱེད་དུས་ཡིན་ནའི་རེད། ང་ཚོས་ཀྱི་ད་ལྟ་UN ཡོད་ར། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་Special Procedures དང་འདི་Submission ང་ཚོས་ཀྱི་ཁག་ཁག་ལོགས་སུ་སྤྲད་ཡ་དེ་འདྲ་ཡོད་རེད་ར། ང་རང་ཚོ་གི་བོད་ནང་ལ་ཆབ་སྲིད་བཙོན་ཟུར་ཡིན་ནའི་རེད། ལའང་འོ་དེ་འདྲ། ཨ་ནི་འོ་དེ་འདྲ་ལ་ལས་ཀ་བྱེད་ཙམ་པ་དངོས་གནས་ཕན་ཐོགས་འདུག་བསམ་བསམ་བྱས་འོ་དེ་འདྲ་རུ་བྱུང་སོང་། ལགས་སོ། ཨ་ནི་བསམ་གྲུབ་ཆོས་འཕེལ་ལགས་ཡིན་ན་ཡང་ང་ཚོའི་གཞུང་འབྲེལ་མིན་པའི་ཚོགས་པ་དང་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་དང་དུ་བ་གི་དྲ་རྒྱའི་བདེ་སྲུང་དང་དེ་འདྲའི་སྒང་ལ་ལས་ཀ་མང་པོ་བྱས་འདུག་ཨ་ནི་ཁྱོད་རང་གི་སློབ་སྦྱོང་བྱས་ནོ་ནང་བཞིན་སྔོན་མ་དེ་འདྲའི་བསམ་བློ་འཁོར་བ་ནང་བཞིན་ཅིག་ཡོང་གི་འདུག་ ཨོ། ཡོང་སོང་། ལོ། དེ་སྔོན་མ་སོ་སོ་གི་བསམ་བློའི་ནང་ལ་ཡ་ད་ལྟ་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡས་ཁག་ལ་བྱས་ན་བསམ་བློ་དང་དབྱིངས་དེ་མང་ཆེ་ང་ཚོ་ཨིན་ཇིའི་སྐད་ཐོག་ནས་ན་རེཌ་ཊིམ་ཞུ་གི་རེད། ནང་ལོགས་ལ་ཡ་ག་འདྲས་འཛུལ་དགོས་འདུག་ག་འདྲས་ཕར་ཚུར་འགྲོ་དགོས་འདུག་ལབ་ནས། ད་ཡིན་ནའི་ང་ཚོ་སྤྱི་ཚོགས་ནང་དགོས་མཁོ་མང་ཆེ་དེ་ཁོ་འཛུལ་མཁན་དེ་བཀག་ཡས་དེ་རེད་དོ་ལ། དེ་ཡིན་དུས་ཙམ་པ་ལ་ཡ་སྤྱི་ཡོངས་ཀྱི་གོ་སྐབས་དང་སྦྱང་ཡས་དབྱིངས་ཆེ་ཚང་མ་དཔེ་ཡག་པོ་ཞུ་བསྡད་སོང་འདྲ་བསམ་བསམ་འདྲ་ཞིག་འདུག་ད་ཡིན་ནའི་སོ་སོ་ཤེས་པ་དང་སྤྱི་ཚོགས་དགོས་མཁོ་བྱས་ན་སྤྱི་ཚོགས་དགོས་མཁོ་དེ་ཆེ་ཆེ་སོ་སོ་གི་ཤེས་ཚད་དེ་ད་དུང་འོག་ལ་བྱས་ནས་ད་དུང་ཤུགས་རྒྱག་ཡས་མང་པོ་ཞིག་ལྷག་བསྡད་ཡོད་ཞུ་འདི་ཚོར་སྣང་བྱུང་གི་འདུག་ལགས་སོ་ལགས་སོ། ཨ་ནི་ད་ཁྱེད་རྣམ་པ་གི་ཨ་རིའི་ནང་གི་ལོ་2་ཀྱི་སློབ་གཉེར་གྱི་བརྒྱུད་རིམ་དེ་རྫོགས་རེད་བ། ད་ཕར་རྒྱ་གར་ལ་ཕེབས་འགྲོ་ཡ་རེད་བ། ཨ་ནི་ག་འདྲ་འདྲ་བོ་ཅིག་ཡོང་གི་ཡོད་ན་བསམ་གི་འདུག་ལས་ཀ་ག་འདྲ་འདྲ་བོ་བྱེད་ཡ་འཆར་གཞི་ཡོད། ད་ལྟ་ང་ཚོ་སློབ་གྲྭ་འདི་ཚར་བ་ཚོ་ད་ཏག་ཏག་ཁོ་རང་ཤེས་རིག་ནས་འདུག་བྱས་ཕྱག་བྲིས་ཕེབས་སོང་ལ། ཕྱག་བྲིས་ཕེབས། ཨ་ནི་ང་ཚོ་ལྷན་ཁང་ག་བ་ལ་ཡ་དབྱིངས་ཡོད། ཁྱེད་རང་ཚོ་ཞབས་ཕྱི་ཞུ་ཡ་གི་དབྱིངས་དེ་ཡོང་རྒྱུ་འདུག་ང་ཚོ་ལ་གནང་རོགས་བྱེད། ང་ཚོ་ཡ་བཀའ་ཤག་ལ་སྙན་སེང་ཞུ་གི་ཞེས་འདུག་བྱས་ཕྱག་བྲིས་འབྱོར་སོང་། དེ་དུས་ངའི་སེམས་ནང་ལ་ཡ་འདུག་བྱས་བསམ་བློ་རེ་ཞིག་བཏང་། ང་སོང་ནས་དམིགས་ཡུལ་ནང་ལ་ཅིག་བོད་གཞུང་ལ་ཡ་ཞབས་ཕྱི་ཞུ་ཡ་ཅིག་དང་། ཨ་ནི་གལ་སྲིད་དེ་མ་བྱུང་ན་ད་ལྟ་ང་ཚོ་ཏཱ་ལའི་བླ་མ་གི་ཆེས་མཐོའི་སློབ་གཉེར་ཁང་ལ་ནི་ང་ཚོ་དེ་ཡོད་ར་ལ། འོ་དེ་རང་ཉིད་ལ་ཡ་དགེ་རྒན་བྱེད་ཡ་གི་དམིགས་ཡུལ་འགྲོ་བྱེད་ད་དམིགས་ཡུལ་དེའི་བར་དུ་ལ་ཡ་ཏིས་ཨེ་འདྲ་རུ་ཞིག་ལྷག་བསྡད་ཡོད། ལགས་ལགས། གཉིས་ཆ་ནས་ཞབས་ཕྱི་ཞུ་ད་ད་ལྟ་ཐག་བཅད་དེ་ག་རེ་བཅད་ཡིན་ལབ་ན་ད་ལྟ་TCRC་ད་ལྟ་ཀམ་པུ་ཊར་སྡེ་ཚན་ཡིན་ཞུ་ར་ལ། འོ་ད་ག་རང་མུ་མཐུད་ཨ་ནི་ཡང་འདི་ཞབས་ཕྱི་ཞུ་ཡ་གི་ཐག་འདུག་བཅད་བཞག་ཡིན། ཨ་ལེ་ལགས་སོ་ལགས་སོ། ད་ཁྱེད་རྣམ་པ་འདི་ཨ་རིའི་ནང་གི་སློབ་ཐོན་གནང་དུས་སྐབས་ལ་ཕ་གིའི་བོད་མིའི་སྒྲིག་འཛུགས་ངོས་ནས་ལམ་སང་ཡ་ཁྱོད་ཚོ་ཆེད་ལས་དང་མཐུན་པ་གི་ཐོག་ནས་འདོད་པ་སྐད་ཆ་དྲིས་ཨ་ནི་ལས་ཀ་སྤྲོད་ཐབས་བྱེད་ཀྱི་ཡོད་རེད་བ། ལགས་སོ་ལགས་སོ། ཨ་ནི་ནོར་སྒྲོན་ལགས་ག་འདྲ་ཡིན། ངས་ཡང་ཅི་འདི་ད་ཁོ་རང་གིས་གསུངས་པ་ནང་བཞིན་ཤེས་རིག་ནས་ལན་འདི་འབྱོར་དུས་ཙམ་པ་ཨ་ནི་སོ་སོ་གི་ད་རེ་ཟུ་མེ་ད་དེ་ཚོ་བཏང་བཞག་ཡོད་ར། འདི་ལ་ཕར་ཡོད་ད་ད་ངེད་ཀྱི་དབྱིངས་མང་ཆེ་ཉམས་ཞིབ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཡོད་ར། འདི་གི་ཉམས་ཞིབ་རང་སྒང་ལ་དབྱིངས་ཡིན་དུས་ཙམ་པ་ཨ་ནི་ང་ཚོ་གི་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་ཡོད་ར་བོད་གཞུང་གི་བ་ལ་དེ་འདྲས་དང་དེ་འདྲས་ལ་དབྱིངས་ཡོད། ལགས་སོ། ཨ་ནི་སྤྱིར་བཏང་ཁྱོད་རང་ད་རྒྱ་གར་ནས་སྐྱེས་རྒྱུ་རེད་བ། བོད་མཐོང་ཡོད་བ་མ་རེད། ཡིན་ན་ཡང་བོད་ནང་གི་མི་མང་པོ་གི་དཀའ་ངལ་དང་ཨ་ནི་དེ་ཚོའི་སྒང་ལ་ཨ་ནི་རྒྱ་ནག་གི་ཁྲིམས་དང་དེ་ཚོའི་སྒང་ལ་ཞིབ་འཇུག་བྱེད་དུས་སྐབས་ལ་ཅིག་དཀའ་ངལ་ག་རེ་འདུག་དཀའ་ངལ་འདི་ད་practical challenge དུ་ལབ་ཡིན་ན་ར། དངོས་སུ་དཀའ་ངལ་རེད་འདུག་ཕལ་ཆེར་ད་རྒྱ་ཡིག་སྦྱང་ཡ་འདི་ད་རྒྱ་ཡིག་ཤེས་ཡ་འདི་རེད་ཤག་ར། ད་དངོས་སུ་ཉམས་ཞིབ་བྱེད་དུས་ཙམ་པ་ཁ་ཅིག་ན་ཕར་ཕྱོགས་ཀྱི་སྲིད་བྱུས་དང་དེ་ཚོ་ཀློག་དགོས་ཡོད་དུས་ཙམ་པ་ཨ་ནི་ཚིག་མང་པོ་ཅིག་རྒྱ་སྐད་ཤེས་ཀྱི་ཡོད་ན་དོན་དག་ཡག་ག་གོ་ཚུལ་ཡ་དང་ར། ཨ་ནི་གལ་སྲིད་རྒྱ་སྐད་ཤེས་ཀྱི་ཡོད་ན་ང་ཚོ་ཡི་context་ལ་ཡོད་ར། ད་འདི་ག་རེ་ཟ། དུས་ཚོད་ག་འདྲ་ཅིག་ལ་situation་ག་འདྲ་ཅིག་ལ་ལྟ་ནས་ཡོང་གི་འདུག་ཨ་ནི་འོ་དེ་ཚོ་གོ་ཚུལ་ཡ་ལ་རྒྱ་སྐད་འདི་དཔེ་གལ་ཆེན་པོ་འདུག་ར། འོ་དེ་འདྲ་འདྲ་ཞིག་དཀའ་ངལ་དེ་འོ་དེ་འདྲ་འདྲ་ཞིག་ལགས་སོ། ཨ་ནི་ད་ལྟ་ད་ང་ཚོ་བཙན་བྱོལ་གི་ནང་གི་ཕྱི་ལོགས་ནས་འདི་འདྲའི་ཆེད་ལས་ཀྱི་སྒང་ལ་སློབ་གཉེར་བྱས་ཚར་ནས་རྗེས་ནས་ཕར་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་གི་ཕེབས་དུས་སྐབས་ལ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་སྤྱིར་བཏང་ཆུང་ཆུང་རེད་བ། ཨ་ནི་དེ་ཡིན་དུས་ཕ་གི་ལ་ཆེད་ལས་འདི་བ་གི་སྦྱང་རྒྱུ་ནང་བཞིན་གྱི་ཕ་གི་ལ་ལག་བསྟར་བྱེད་ཡ་གི་གོ་སྐབས་དང་ཁོར་ཡུག་ག་འདྲ་ཅིག་འདུག་སྤྱིར་བཏང་ད་ལྟ་ང་ཚོ་སྦྱང་ཡས་དེ་སློབ་ཚན་ནང་ལ་Erasmus་ནས་བཟོ་གྲྭའི་ནང་གི་ཐོན་གསར་ཤོས་དེ་ཚོ་སྦྱང་ཡོང་གི་རེད་ལ། ཨ་ནི་ང་ཚོ་ཕ་གི་ནང་ཡོད་དུས་ཙམ་པ་ལ་ཡ་ཐོན་ཏོག་ཙམ་རྗེས་ལུས་ཤོར་རེད། དེ་ལ་ཡིན་སྔོན་མ་རྩིས་བྱས་པ་ན་ག་ལ་གང་འཚམ་གསར་པ་བྱས། དེ་ནས་ད་རེས་ད་ལྟ་ང་ལ་ཡ་སེམས་ནང་ལ་ཡ་སྤྲོ་སྣང་ཆེ་ཤོས་ཅིག་ད་ཅིག་ག་རེ་འདུག་ལབ་ན། ད་ལྟ་བཙན་བྱོལ་གཞུང་ཡིན་པ་ན་ལོ་ཕལ་ཆེར་ངས་ནོར་མེད་ན་ལོ་5་ཡིན་བསམ་གྱི་འདུག་ལ། ལོ་5་ཡི་ནང་ལ་ཡ་ང་ཚོ་hardware་ད་software་ད་ང་ཚོ་མཉེན་ཆས་དང་ཚང་མ་བརྗེ་པོ་རེ་རེ་རྒྱག་དགོས་རེད། ཐོན་གསར་པ་ད་ལྟ་ང་ཚོ་ཐོན་པ་ད་ཏག་ཏག་བརྗེ་པོ་རྒྱག་ཡ་གི་ཐོན་དེ་ད་ཏག་ཏག་འཁེལ་འདུག་ལ། ད་དེ་འཁེལ་དུས་ཙམ་པ་ད་དེ་ལ་ཤུགས་རྒྱག་དགོས་བསམ་བྱས་ཏིག་སེམས་ནང་ད་ལྟ་འདི་རེད་འདུག་ལ། ལགས་སོ། ཨ་ནི་ནོར་སྒྲོན་ལགས། ཇོ་བཙན་བྱོལ་བོད་གཞུང་ནང་ལ། བཙན་བྱོལ་བོད་གཞུང་ཆུང་ཆུང་རེད་བ། ད་ཡིན་ན་ཡང་ཕྱི་ལོགས་ལ་ཐོན་ཡོང་མཁན་ད་ལྟ་དཔེ་ལེན་ན་དེ་རིང་རང་ཁྱོད་ཚོ་བོད་ཀྱི་ཐེབས་རྩ་ཁང་ནས་སློབ་ཡོན་རག་ནས་སློབ་གཉེར་གནང་ཚར་རྒྱུ་ཁོ་རང་མི་བརྒྱད་འདུག་བ། རེད་རེད། ཚང་མ་ཆེད་ལས་དཔེ་རྒྱབ་ལྗོངས་དཔེ་མ་འདྲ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 ་མང་པོ་འདུག་རེད་བ། ཨ་ནི་དེ་འདྲའི་ནང་བཞིན་གྱི་ཆེད་ལས་དེ་ཚོ་ཕ་གི་ལ་འགྲོ་བྱས་ལག་ལེན་བསྟར་ཡ་དང་དེ་འདྲའི་གི་གོ་སྐབས་དང་ཁོར་ཡུག་ག་ཚོད་ཙམ་ཡོད་ན། རེད་རེད། ད་ངེད་ཀྱི་སློབ་སྦྱོང་དེ་རྒྱལ་སྤྱིའི་ཁྲིམས་ར་international law་ཡིན་དུས་ཙམ་པ་ད་འདི་ང་ཚོའི་གི་དྲིལ་བསྒྲགས་ལས་ཁུངས་དང་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་དེ་ཚོ་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། ང་ཚོའི་གི་བོད་ཀྱི་སྐོར་ལ་ད་ལྟ་advocacy་ཞུ་ར། ང་ཚོའི་གི་ཞུ་གཏུག་དང་ཁྱབ་བསྒྲགས་བྱེད་དུས་ཙམ་པ་ཨ་ནི་ང་ཚོའི་གི་ཁྲིམས་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་ཁྲིམས་འདི་ཨ་ནི་རྒྱ་ནག་གི་སྤྱི་ཆིངས་ག་འདྲས་ཅིག་ལ་མཚན་རྟགས་རྒྱག་འདུག་ར། ད་sign་རྒྱག་འདུག་ར། ཨ་ནི་འོ་འདི་ལ་དཔག་པ་ཨ་ནི་ལས་འགན་ག་འདྲས་ག་འདྲས་འདུག་སྤྱི་ཆིངས་རྒྱལ་སྤྱིའི་སྤྱི་ཆིངས་དེ་ཚོའི་འོག་ལ་དེ་ཚོ་ང་ཚོ་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནི་ང་ཚོའི་ནམ་རྒྱུན་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་དེ་ཚོའི་བརྗོད་གཞི་དེ་ཚོ་ལ་མི་མང་ལ་བསམ་ཚུལ་ག་རེ་ཡོད་པ་དེ་ནི་དྲི་བ་ག་རེ་ཡོད་པ་དེ་ཚོ་དྲ་རྒྱའི་སྒང་ནས་བསྡུ་གི་ཡོད་རེད། ང་ཚོ་དེ་རིང་དྲི་བ་མི་གསུམ་གྱིས་བཏང་བཞག་འདུག་ངས་གསུམ་ཆ་ཀློག་བཞག་གི་རེད་བ། ཨ་ནི་ཁྱོད་གཉིས་ཀྱིས་གང་དེ་ ངོ་སྤྲོད་བྱེད། ལན་འདེབས་ཐུབ་ཡ་དེ་ལན་འདེབས་དང་འགྲིག་ལན་འདེབས་མ་ཐུབ་ན་ཐུབ་ཤོག་ད་ལྟ་བློ་བཟང་འཇིགས་མེད་ལགས་ཡ་གཅིག་གིས་ཨ་རིའི་ཐེབས་རྩ་ཁང་གིས་སློབ་ཡོན་གནང་པའི་སྐབས་སུ་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་བརྒྱུད་ནས་ཡོང་གི་ཡོད་རེད་པས། ཡང་ན་སློབ་ཕྲུག་སྒེར་སོ་སོ་གི་ངོས་ནས་ཡོང་གི་ཡོད་རེད། སློབ་ཡོན་དེའི་འོག་ནས་གཙུག་ལག་རབ་འབྱམས་པ་གི་སློབ་མཐར་ཕྱིན་མཚམས་པར་སློབ་ཕྲུག་རེ་ལ་ཁྱོན་བསྡོམས་ཨ་སྒོར་ག་ཚོད་རེ་རོགས་རམ་གནང་གི་ཡོད་རེད། ལོ་ག་ཚོད་ལ་བྱེད་ཀྱི་ཡོད་རེད་ལབ་ཤར་བ། ཨ་ནི་བཙན་པོའི་སྲས་མོ་ལ་ཡ་གཅིག་གིས་ཆ་རྐྱེན་ག་འདྲ་གཅིག་གི་འོག་ནས་བོད་ཀྱི་སློབ་ཕྲུག་ཚོ་ལ་སློབ་ཡོན་དེ་རག་གི་ཡོད་ན་ལབ་ཤག་དེ་ནས་ད་ལྟ་ངའི་ཕུ་རྒྱལ་མཚན་ལ་ཡ་གཅིག་གིས་ལས་གཞི་འདི་སུས་གསར་གཏོད་བྱས་ཡོད་མེད་དང་། ལས་གཞི་འདི་བརྒྱུད་དེ་བཙན་བྱོལ་བོད་མིའི་ཤེས་ཡོན་ཡར་རྒྱས་ལ་ཕན་ཐོགས་ཇི་ཙམ་བྱུང་གི་ཡོད་ན་ལབ་ཤར་བ། ད་དྲི་བ་ཆེན་པོ་གསུམ་འདུག་དང་པོ་དེ་ད་ལྟ་སློབ་ཕྲུག་དེ་ཚོ་ལ་འདི་སློབ་ཡོན་སྙན་ཞུ་རྒྱག་དུས་སྐབས་ལ་བོད་མིའི་སྒྲིག་འཛུགས་བརྒྱུད་བྱས་ཡོང་གི་ཡོད་རེད་པས། སྒེར་སོ་སོ་ནས་ཡོང་གི་ཡོད་རེད་པས་ལབ་ཤག་དེ་ག་འདྲ་ཡིན་ན་ཁྱེད་རྣམ་པ་ག་འདྲ་ཡིན་རུང་། ད་ལྟ་དེ་རེད་ཤག་ལ། ཕ་གི་གི་ང་ཚོ་སློབ་ཡོན་དེ་གནང་མཁན་དེ་ཨ་རི་གི་ཕྱི་སྲིད་ལས་ཁུངས་ནས་ཕེབས་ཡོང་གི་འདུག་ལ། འདི་བྱས་དེ་ནས་མར་ང་ཚོ་བོད་ཀྱི་ཐེབས་རྩ་ད་ལྟ་Tibet Fund ཁོ་རང་དུས་རྒྱུན་བྱས། ཁོ་རང་ཚོ་དང་མཉམ་དུ་ཤེས་རིག་ལས་ཁུངས་མཉམ་ལས་གནང་བྱས། ཕ་གི་ནང་ལ་ཡང་ང་ཚོ་ཡིག་རྒྱུགས་ཁག་བཟོས་རེད། དེ་ནས་གདམ་སྒྲུག་བྱས་རེད། དོན་ཚང་མ་འདུག་སེ་གནང་ཡོང་གི་འདུག་ལ། སྤྱིར་བཏང་གལ་སྲིད་ཡང་ད་ལྟ་འདི་ནང་གི་དྲི་བ་འདི་མུ་མཐུད་ཞུས་པ་ཡིན་ན། འདི་ནང་ལ་ཡང་གལ་སྲིད་སོ་སོའི་ངོས་ནས་འདོད་པ་ཡོད་པ་བྱས་འདི་ཡང་བཅར་མཁན་ཡིན་ན། ཁོ་རང་ཚོ་དགུང་ལོ་དེ་ངེས་ཅན་ཞིག་ཚང་དགོས་འདུག་ཕལ་ཆེར་ངས་ནོར་མེད་ན་ད་1990རྗེས་ལ་ཡིན་ཕེབས་མཁན་འདྲ་ཞིག་ཡིན་བསམ་གྱི་འདུག་འདི་བྱས་འདི་ནང་ཕེབས་རྒྱུ་བྱས། རྒྱ་གར་ནང་ཉུང་མཐའ་རྒྱ་གར་བལ་ཡུལ་འབྲུག་གསུམ་ག་པར་ཡིན་ནའི་ཁྱད་པར་མི་འདུག་ལོ་4གི་སློབ་སྦྱོང་གནང་མྱོང་རྒྱུ་ཞིག་འདི་གི་ཆ་རྐྱེན་ཡོད་པ་བྱས། ང་ཚོ་དང་བླངས་དཔྱ་དངུལ་ཡོད་རྒྱུ་ཞོར་ལ་འདི་ཡོད་པ་ནི་འགྲིག་གི་འདུག་ཤེས་མ་གཏོགས་ཡང་བལ་ཡུལ་ནང་ལ་ང་ཚོ་རྒྱ་གར་ནང་གི་གཏན་སྡོད་ལག་ཁྱེར་ཟེར་ཡ་དེ་འདྲ་ཡོད་མ་རེད་ལ། འདི་མེད་དུས་ཙམ་པ་ལ་ཁོ་ད་ལྟ་རྨང་གཞི་དེ་ཚོ་ཡོད་པ་བྱས། དེ་ནས་ཁོ་རང་ཚོ་ཡིག་རྒྱུགས་དེ་ཚོ་བཏང་གནང་གིན་གནང་གིན་བྱས། ཡིག་རྒྱུགས་ཁག་གི་གནས་ཚུལ་དེ་ཚོ་ཞིབ་ཕྲ་ཡིན་པ་ཡིན་ན་ཤེས་རིག་གི་ད་ལྟ་དྲ་རྒྱ་བྱས། དེ་ནས་བོད་ཀྱི་ཐེབས་རྩ་ད་ལྟ་Tibet Fund ཐེབས་རྩ་སྒང་ལ་ཡ་དགུང་ལོ་ག་ཚོད་དགོས་ཡོད་མེད། དེ་ནང་ཆ་རྐྱེན་ག་རེ་ཡོད་མེད་དེ་འདྲ་བྱས། དཔྱ་དངུལ་གྱི་ཡོང་ཁུངས་དེ་དེ་འདྲ་འགྲོ་རེད་ཤག་ལ། ལགས་སོ་ལགས་སོ། ད་ལྟ་ཆ་རྐྱེན་ག་འདྲ་འདྲ་བོ། དེ་ཆ་རྐྱེན་དེ་དེ་རེད་བ། ལོ་2རེ་རེད་བསམ་སོང་རེད་བ། ད་ལྟ་སྒང་ནས་ལོ་2རེ་བྱས་ཤག་དེ་ལ་ད་ལྟ་རོགས་དངུལ་གྱི་དངུལ་ཅིག་ཡོད་རེད་བ། ཡ་དེ་ཁྱོད་ཚོ་སོ་སོ་གི་ཆེད་ལས་དང་བསྟུན་པ་གི་ཐོག་ནས་མ་འདྲ་མ་འདྲ་བ་ཡོང་གི་ཡོད་རེད། ག་འདྲ་རེད། ཚད་ཡོད་རེད་ཡང་ན། ད་ལྟ་དེ་ལ་ཡ་རོགས་དངུལ་དེ་གནང་ཡ་དེ་འདིར་བཞག་ཚད་ཡོད་པ་བྱས། ཚད་དེ་ཁ་གྲངས་དེ་ངས་ད་ལྟ་ཁོ་རང་གི་མཆན་དེ་རྗེས་ལ་ཡ་འདུག་སེ་བཀོད་ཆོག་ངས་དེ་ཁ་སང་ཞིབ་འཇུག་བྱས་ནས་ཚད་ག་ཚོད་འགྲོ་གི་ཡོད་མེད་འདྲ་བོ་ད། འདི་དངོས་གནས་བྱས་ན་Fulbright ལབ་ནས་ང་ཚོ་དེ་འདྲ་ཞིག་འདུག་ལ། ད་ལྟ་Senator ད་ལྟ་བློན་ཆེན་མཚན་ལ་Fulbright ཞུ་མཁན་ཞིག་འདུག་ཁོ་རང་མཚན་ཐོག་ནས་མར་འདུག་སེ་བྱུང་རྒྱུ་འདྲ་བོ་བྱས། འདི་ང་ཚོ་བོད་པ་ལ་ཡ་ཐད་ཀར་བྱུང་རྒྱུ་མ་རེད་ཤག་ཐད་ཀར་དེ་1980གཡས་གཡོན་འདི་བ་ཅིག་ལ་གོང་ས་མཆོག་གིས་Congress ནང་ལ་ཡ་འདུག་སེ་རེ་འབོད་ཞུ་རྒྱུ་འདི་རེད་ཤག་ང་ཚོའི་ཕྲུ་གུ་ལ་ཡ་སློབ་སྦྱོང་འདུག་སེ་གོ་སྐབས་གནང་རོགས་གནང་ཞེས། Congress རང་ནས་དེ་ཁས་ལེན་ཞུས་བྱས། Mandate ག་རེ་ཅིག་Congress Mandate ག་རེ་ལབ་ནས་ཅིག་ཆ་རྐྱེན་ཞིག་འདུག་འདི་གནང་བྱས་ལོ་རྟག་པར་འདུག་སེ་སློབ་ཡོན་གནང་བྱས་ད་ལྟ་བར་འདུག་སེ་གནང་རྒྱུ་ཞིག་རེད་ཤག་ལ། ལགས་སོ་ལགས་སོ། ནོར་སྒྲོན་ལགས། ད་ད་ལྟ་སྒང་ནས་ད་ལྟ་ཁྱེད་རྣམ་པ་ཡིན་ན་བོད་ཀྱི་ཐེབས་རྩ་གི་སློབ་ཡོན་དེ་རེད། ད་ག་ནང་བཞིན་གྱི་སྤྱིར་བཏང་གི་ཡ་སློབ་ཡོན་གྱི་ལས་རིམ་གཞན་པ་ཡ་དེ་འདྲའི་མང་པོ་ཡོད་པ་རེད། ད་འདས་པའི་ལོ་ངོ་60ལྷག་གི་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ། ད་དང་པོ་ཚུར་ཕེབས་དུས་ད་དང་པོ་སྤྱི་ཚོགས་ཅིག་འཛུགས་དགོས་རེད། སློབ་སྦྱོང་ད་དེ་ཚོ་ད་རྒྱས་སྤྲོས་འདྲ་བོ་ཆགས་བསྡད་པ་ར། ལག་ཤུ་རི་འདྲ་བོ་ཆགས་བསྡད་པ་རེད། ད་ཡིན་ན་རྗེས་ནས་མི་རབས་གསར་བ་དེ་ཚོ་ལ་སློབ་གཉེར་གྱི་བརྒྱུད་རིམ་ཡག་པོ་རག་ཡོད་པ་རེད། དཔེར་ན་ཁྱེད་རྣམ་པ་གི་མི་རབས་འདི་ཚོ་ཡིན་ན་ད་ཨ་རི་ལ་སོགས་པ་གི་གཙུག་ལག་སློབ་ཆེན་ཡག་ཤོས་དེ་ཚོ་ནང་ནས་ཐོན་ཐུབ་ཀྱི་ཡོད་རེད་བ། འདི་ཐོན་དུས་ད་འདས་པའི་ལོ་ངོ་60ལྷག་གི་རིང་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ཤེས་ཡོན་གྱི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ཆགས། ཤེས་ཡོན་གྱི་གནས་སྟངས་འདི་ད་བཙན་བྱོལ་འདས་པའི་ལོ་60ལ་ནི་ད་དུས་ཚོད་རིང་པོ་དཔེ་ར། ཡིན་ནའི་ད་ལྟ་ང་ཚོ་གི་གཞོན་སྐྱེས་ཡོད་ར། སློབ་སྦྱོང་བྱས་ནས་ཐོན་སླེབས་མཁན། ཆེད་ལས་པ་བྱེད་མཁན། རིགས་གཅིག་རྐང་འཛིན་བྱེད་མཁན་ཡིན་ན་རེད། དེ་འདྲའི་གི་གཞོན་སྐྱེས་མང་པོ་ཞིག་ཐོན་སླེབས་ཡོད་ར། འདི་གི་ང་ཚོ་ལ་ད་ཁ་ལ་མི་མང་ལ་ཡིན་ནའི་རེད། སེམས་ཤུགས་འཕར་མ་འདྲ་ཞིག་སླེབས་འདུག་ད་ང་ཚོ་གི་སློབ་སྦྱོང་ཁ་ལ་ཡི་རེད། རིག་གནས་འདི་འདྲ་མི་འདྲ་ཡོད་ཡ་ཡོད་ར། མ་འདྲ་བ་མ་འདྲ་བ་མང་པོ་ཅིག་ཅན་ང་ཚོ་ལ་རིག་གནས་ག་འདྲ་ཅིག་ནས་ཨ་ནི་ཨེག་སི་པར་ཊི་ལབ་ར། ཆེད་ལས་པ་དགོས་ཡོད་ནས་ཨ་ནི་ཡོད་པ་འདྲ་ཞིག་ང་ཚོ་དེ་འདྲ་འདྲ་ཞིག་ད་དེ་འདྲ་ད་ཙམ་པ་ང་ཚོ་གི་ཤེས་ཡོན་གནས་ཚད་དེ་དངོས་གནས་ཡར་རྒྱས་འགྲོ་གི་ཡོད་པ་འདྲ་ཞིག་མཐོང་གི་འདུག་མི་འབོར་གྱི་ཆ་སྙོམས་བསྡུར་བ་ཡིན་ན་ཡར་རྒྱས་འགྲོ་གི་འདུག་གསུང་གི་རེད་བ། ལགས་སོ། ཨ་ནི་བསམ་གྲུབ་ཆོས་འཕེལ་ལགས་ག་འདྲ་དགོངས་འདུག་སྤྱིར་བཏང་ཤེས་ཡོན་གྱི་སྤུས་ཀ་དང་ཆེད་ལས་ཀྱི་གྲངས་འབོར་དང་ཚང་མ་སྒང་ནས། ལགས། དེ་སྔོན་མ་གི་ད་ག་རེ་ཟེར་ང་ཚོ་མི་རབས་མི་ཐོག་གོང་མ་དེ་ཚོས་སྐུ་ངལ་བསྐྱོན་བྱས་ད་ང་ཚོ་ལ་ཡ་ར་སི་མ་སི་ནས་ད་ལྟའི་ཆ་ལ་ཡ་ཤེས་ཡོན་གྱི་གོ་སྐབས་རེད་མར་འགྲོ་བས་ནས་ཨ་ནི་སྒང་ལ་ཡ་ཁོང་ཚོ་འདི་བྱས་ནས་དེ་ནས་སྔོན་མ་ང་ཚོ་འདི་གང་སྣོན་པའི་སྒྲུང་ཐུང་ཆུང་ཞུ་ཆོག་ཞིག་ད་ལྟ་དེ་ལས་ང་སློབ་གྲྭ་མར་འགྲོ་དུས་ཙམ་པ་ལ་ཡ་མི་གི་སློབ་གྲྭའི་རྒན་ལགས་ཁོང་རྣམ་ཚོས་གོང་ས་མཆོག་ལ་ཡ་དད་མོས་ཡོད་རྒྱུ་དེར་དོ། དེ་འདྲ་ཡོད་དུས་ཙམ་པ་ལ་ཡ་ཁོང་ཚོས་ང་ལ་དམིགས་བསལ་གྱི་ ད་ལྟ་ཨ་རི་གི་སློབ་ཆེན་དེ་ཚོ་ལ་ ཨ་རིའི་སློབ་ཆེན་ནང་ལ་ད་ལྟ་ང་འགྲོ་ས་དེ་ཇོར་ཇི་ཡ་ཊེག་ཞུ་གི་རེད་ལ། འདི་ནང་ལ་ཁོང་ཚོས་ང་ལ་དམིགས་བསལ་གྱི་གོ་སྐབས་འདྲ་བོ་སྤྲད་འདྲ་བོ་དང་ང་གི་སློབ་ཡོན་འདི་ཡིན་པ་ནས་སློབ་ཡོན་ད་ལྟ་ང་ཚོ་རག་རྒྱུ་འདི་གང་ཟག་འདི་འཐུས་ཐུབ་མ་རེད། ང་ཚོ་འདི་ལ་ཡ་ཚད་གཞི་ཤོར་ཚད་གཞི་འདི་ངས་རྗེས་ལ་འབུལ་རྒྱུ་བྱེད་ར། འདི་ནང་མ་ཚུད་དགོས་འདུག་པ། ཁོ་རང་ཚོ་འདི་གའི་གོང་ས་མཆོག་གི་ལས་དད་མོས་ཡོད་རྒྱུ་ཚོ་བ་ཚ་ལས་ཞུ་རོགས་པ་རོགས་བྱས་བཅའ་རོགས་རོགས་བྱས་འདི་ཞེ་པོ་གོ་སྐབས་གནང་སོང་ལ། འདི་ནས་ང་ལ་ཡ་teaching assistant ཞུ་དགོས་ར་ད་ལྟ་རྒན་ལགས་མཉམ་དུ་ལ་ཡ་ལས་རོགས་རོགས་བྱས་འདི་གོ་སྐབས་གནང་། ཁོང་ཚོ་ཚང་མ་གིས་འདི་མཐོང་དུས་ཙམ་པ་ཁྱོད་ཚོ་ག་རེ་གདོང་ལ་ལྟ་དུས་ཙམ་པ་མི་དཔེ་ལྷོད་ལྷོད་འདུག་ཉམ་ཆུང་ཆུང་འདུག་ལས་ཀ་བེད་ཞེ་པོ་ད་གཡོལ་མཁན་དེ་མ་རེད་ཤག་འདི་གསུང་གི་འདུག་འདི་གསུང་དུས་ཙམ་པ་ད་དེ་ནང་ལ་ཡ་ད་ཚང་མ་སྐོར་སྐྱོད་རོགས་ཞུས་དེ་ལས་དེ་འདྲ་རོགས་རེད་ཤག་ལ་ད་ལ་བྱིན་རླབས་རོགས་དེ། ཨ་ནི་སྤྱིར་བཏང་བཙན་བྱོལ་བོད་མིའི་ཤེས་ཡོན་གྱི་གནས་སྟངས་དེ་ག་འདྲས་མཐོང་གི་འདུག་གནས་སྟངས་དེ་ང་རང་ད་སྒེར་ནས་ཞུས་པ་ཡིན་ན་ར་ལ། གནས་སྟངས་དེ་སྔོན་མ་དང་རྦད་དུ་རྦད་གང་ལས་ཡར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 ་འགྲོ་ཤོར་ར་ལ། ད་འདི་གང་སྣོན་པ་དེ་ང་ཚོ་ག་རེ་གོ་འདུག་ན་ད་ཚིག་དེ་ཆེན་པོ་རུ་ཆགས་སོང་དེ་མཚན་སྙན་རུ་ཞིག་འདུག་ཏོག་ལྷག་བསམ་འདྲ་བོ་ཞིག་དང་ར་སི་མ་སི་ནས་ཡང་ཕར་ཚུར་རོགས་པ་བྱེད་རེས་བཙལ་ཤོར་ར་ལ། དེ་ཏོག་ཙམ་ཞིག་མ་ཡལ་བ་འདྲ་ཞིག་གོ་འདུག་ལ། ལྷག་བསམ་ཏོག་ཙམ་ཉམས་པ་ཡིན་ན་དེ་ཏོག་ཙམ་ཞིག་ཁག་པོ་རུ་བྱུང་ས་རེད་ལ། ལྷག་བསམ་ལབ་ན་སོ་སོའི་མི་རིགས་དང་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡ་གི་ལྷག་བསམ་དེ་ལབ་དགོས་རེད་བ། ཞབས་འདེགས་དེ་ཚུར་ཕེབས་འོ་མ་རེད། ཕེབས་འོ་ཡོད་མེད་པ་བྱས་ལ། ཡང་རྒྱང་རིང་པོ་ནས་ཡང་ཞབས་འདེགས་ཞུ་ཡ་ཡོད་ར་ལ། ད་ལྟ་ཞུ་མཁན་དེ་རྗེས་སུ་ལ། ལགས་སོ། ངས་དྲི་བ་ད་ག་རང་དྲི་དགོས་བསམ་བསྡད་ཡོད། དེའི་འོག་ནས་ད་ང་ཚོ་བོད་ནང་ནས་ཕྲུ་གུ་ཇེ་ཉུང་ལ་ཚུར་ཕེབས་མཁན་ཇེ་ཉུང་འགྲོ་གི་འདུག་ལབ་ནས་མི་ཚང་མ་གི་དེ་ཞིབ་འཇུག་གི་སྙན་ཐོ་ཁག་ལ་ཡོང་གི་བ་རེད། གྲངས་འབོར་གི་སྒང་ནས་ད་ག་རང་ཆགས་བསྡད་པ་རེད། ཨ་ནི་རྒྱ་གར་ནང་ཡི་མི་འབོར་ཉུང་རུ་འགྲོ་གི་འདུག་ལབ་གི་འདུག་དེ་ཡིན་དུས་ད་མང་ཆེ་ཤོས་དེ་ཕྱི་རྒྱལ་ཡུལ་གྲུ་ཁག་ནས་འཚར་ལོངས་བྱུང་བཞིན་པ་གི་ཕྲུ་གུ་དེ་ཚོ་རེད། ཁོ་ཚོ་བོད་ཡིག་དང་བོད་སྐད་བོད་པ་གི་རིག་གཞུང་ངོ་བོ་དེ་ཚོ་ཕར་བཞག་བྱས། སྤྱིར་བཏང་ནས་ཆེད་ལས་དང་འཛམ་བུ་གླིང་གི་ཤེས་ཡོན་གྱི་ལམ་ལུགས་སྒང་ནས་བཤད་ན་ཁོ་ཚོ་ཤེས་ཡོན་ཡག་ཤོས་དེ་རག་གི་ཡོད་རེད། མ་འོངས་པ་ཡ་ཆེད་ལས་སྒང་ནས་སྐད་གྲགས་ཆེན་པོ་དང་དཔེ་ཡག་པོ་མང་པོ་ཐོན་སྲིད་ཀྱི་རེད་རེད་བ། ཡིན་ན་དེ་ཚོ་ང་ཚོའི་སྤྱི་ཚོགས་མཉམ་དུ་འབྲེལ་བ་ག་འདྲས་སེ་གཏོང་དགོས་རེད་ད། བསྟན་འཛིན་རྣམ་གྲངས་ལ་ཅིག་ འབྲེལ་བ་དེ་ད་ཕལ་ཆེར་ད་ངའི་སྒེར་གྱི་བསམ་ཚུལ་ཡིན་ར། ད་དེ་འདྲ་ཨ་ནི་འབྲེལ་བ་དེ་སྤྱི་ཚོགས་དང་འབྲེལ་བ་བཞག་བསྡད་ཡ་དང་སོ་སོ་གི་རིག་གཞུང་དང་སོ་སོ་གི་ག་རེ་ཟེར་ལོ་རྒྱུས་དང་དེ་ཚོ་དང་འབྲེལ་བ་ཉར་བསྡད་ཡ་དེ་ཕལ་ཆེར་ནང་མི་དང་ཕ་མ་དང་དེ་ཚོ་ལ་ད་རག་ལས་ཀྱི་རེད་བསམ་གྱི་འདུག་ར། སོ་སོ་གི་ད་ཕྲུ་གུ་དེ་ཚོ་ལ་ད་ཡང་སེ་ཡང་སེ་ག་ལབ་ཀྱི་རེད་ད་remind ད་བྱས་ཡ་ཅིག་ཡོད་ར། སྐུལ་ལྕག་བྱས་ཡ་དྲན་གསོ་བྱས་ཡ་ཅིག་ཡོད་ར། དེ་འདྲ་བྱས་ཨ་ནི་འོ་དེ་འདྲ་འགྲོ་ཅིག་རེད་བསམ་གྱི་འདུག་འདི་ག་ད་ལྟ་ང་ཚོ་ཐག་རིང་པོ་ཡོད་ར། like distance ཁོ་ར་physical distance རང་ལྟ་ནས་ར་ཐག་རིང་པོ་ཡོད་དུས་ཙམ་པ་ཨ་ནི་ཡང་ང་ཚོ་གི་ཤུགས་འཕར་མ་ཅིག་རྒྱག་དགོས་ཡ་འགྲོ་ཞིག་ད་ང་ཚོ་གཞུང་བོད་གཞུང་ཡིན་ནའི་རེད། ད་ད་ལྟ་VTEC ལབ་ནི་program དེ་ཚོ་ཡོད་ར། དེ་ཚོ་གི་ཕན་ཐོགས་དང་ག་ཅི་ལབ་ན་ནི་ཕར་ཕྱོགས་སློབ་ཕྲུག་དེ་ཚོ་ལ་གོ་སྐབས་like platform ཅིག་ར་ཤོད་ར་སྡིངས་ཆ་ཅིག་འཛོམས་ཨ་ནི་བོད་ཀྱི་སྐོར་ལ་སྦྱང་ཨེ་འདི་བྱས་ནས་ཡ། འོ་དེ་འདྲ་བྱས་ནས་ངའི་བསམ་པ་ལ་ད་སྒེར་སྒེར་གྱི་ནང་མི་དང་ཕ་མ་ལ་རག་ལས་ཀྱི་རེད་འགྲོ་ཅིག་ཨེ་འདི་འགྲོ་ཞིག་བསམ་གྱི་འདུག་ཨ་ནི་བསམ་གྲུབ་ལགས་ག་འདྲ་དགོངས་ཀྱི་འདུག་ཆེད་ལས་པ་མང་པོ་ཐོན་གྱི་རེད་དེ་ཡིན་ན། བོད་པའི་ཆེད་ལས་པ་རེད་དེ་ཡིན་ན་བོད་པ་གི་སྤྱི་ཚོགས་དང་རིག་གནས་ལ་འབྲེལ་བ་མེད་རྒྱུ་གི་ཆེད་ལས་པ་ཆགས་ན་དེ་ག་འདྲ། དེ་ངེད་ཀྱིས་ད་ལྟ་ང་རང་མྱོང་ཚོར་དུ་ཞུས་པ་ཡིན་ན་ར་ག་འདྲ་ཞིག་འདུག་ལབ་ན། སྤྱིར་བཏང་ཕྱི་རྒྱལ་ཁག་ལ་ཡ་ང་ཚོ་བོད་རིགས་མང་པོ་བཞུགས་ཡོད་པ་བྱས་ཨ་ནི་ཆེད་ལས་དེ་ཚོ་ཡག་པོ་བཞུགས་ཡོད་པ་བྱས་འདི་ཡོད་དུས་ཙམ་པ་ང་རང་ཚོའི་ངོས་ནས་ང་རང་གི་སྒེར་གྱི་ཚོར་སྣང་འདི་འདྲ་བྱུང་སོང་ལ། ཁོ་རང་ཚོ་ཚུར་ཕེབས་དུས་ཙམ་པ་ལ་ཡ་ཕྱོགས་གཉིས་ཆར་ཐོག་ནས་ཅིག་གཟིགས་སྟངས་རོགས་ཞིག་ཏོག་ཙམ་དགོས་འདུག་ལ། ག་འདྲ་ལབ་ན། ཁོ་རང་ཚོ་བོད་སྐད་མ་སྐྱོན་དགོས་དུས་ཙམ་པ་ལ་ཡ་བོད་སྐད་སྐྱོན་གྱི་མི་འདུག་ལབ་ནས་དཔེ་ཚ་ལན་ཚོ་ཅིག་ཡོད་ར་ལ། དཔེ་ཐག་རིང་ག་ནོ་ཨེ་འདྲ་རོགས་ཞིག་མ་གནང་བྱས་བོད་སྐད་མཁྱེན་གྱི་མེད་པ་ན་ཡང་ང་ཚོ་འདི་པ་ལ་ཡ་བོད་སྐད་སྦྱང་ཡས་འདོད་པ་ཡོད་རྒྱུ་དེ་ཚོ་ལ་ཡ་ང་ཚོ་འདི་པ་ལ་ཆ་རྐྱེན་མང་པོ་ཞིག་འདུག་ལ། ཆ་རྐྱེན་དེ་ཚོ་ངོ་སྤྲོད་བྱས་འགྲོ་གི་ད་ཡང་བོད་སྐད་མཁྱེན་མཁན་ལ་ཡ་རོགས་མ་སོང་ནས་ད་ཅིག་ག་རེ་ཟེར་ཕར་ཚུར་རོགས་པ་བྱེད་རེས་བཙལ་འགྲོ་གི་ད་འདི། དེ་ཡིན་གཅིག་མིན་གཅིག་གུ་ཡངས་ཞེ་པོ་དགོས་འདུག་ཡང་ཕྱི་ཕྱོགས་ངོས་ནས་ཚུར་ལྟ་དུས་ཙམ་པ་ཡང་ཁོང་ཚོ་ད་རྗེས་ལུས་ཅན་རེད་ཀྱི་རྣམ་པ་དེ་ཅིག་ཐུགས་ལ་མ་གོ་མ་བྱས། ཚུར་ཕྱོགས་ངོས་ལྟ་དུས་ཁོང་ཚོ་ད་བེད་ས་ལ་ཕྱི་རྒྱལ་རང་རེད་ད་ཕྱི་རྒྱལ་ཡག་མ་འདུག་བོད་པའི་གི་རྩམ་དྲི་ལག་རེད་ལབ་ཤོར་ར་དེ་མེད་པ་བྱས་ཕྱོགས་གཉིས་ཆ་ནས་བསམ་བློ་གུ་ཡངས་པོ་བྱས་ཚོ་ མ་གཅིག་ཡོང་གི་འདུག་མ་གི་ ལ་ད་ར་གཅིག་དེ་སྡིངས་ཆ་གཅིག་བྱས་སྒང་ལ་ཡང་ཚང་མ་རྒྱལ་བ་རིན་པོ་ཆེ་གི་རྗེ་འབངས་གཅིག་པ་ཡིན་པ་དེ་ཚོར་སྣང་འདུ་ཤེས་དེ་བཞག་ཡ་དཔེ་གལ་ཆེན་པོ་རུ་མཐོང་སོང་། ལགས་སོ་ལགས་སོ། ཨ་ནི་དེ་རྣམ་པ་གཉིས་ཆ་ད་ལྟ་ང་ཚོ་ཆུ་ཚོད་མང་པོ་མི་འདུག་ར། ལགས། སྐར་མ་གཅིག་གཅིག་ནང་ལ། ད་མ་འོངས་པ་སློབ་ཡོན་འདི་ཚོ་ལ་སྙན་ཞུ་རྒྱག་མཁན་དང་དེ་ཚོ་ཨ་རི་ནང་གི་སློབ་གཉེར་གནང་དུས་སྐབས་ལ་ག་རེ་ལ་དོ་སྣང་བྱེད་དགོས་འདུག་སེམས་ལ་གྲ་སྒྲིག་ག་རེ་དགོས་འདུག་མགྱོགས་པོ་མགྱོགས་པོ་ཅིག་ ལགས་སོ། ལགས་སེ། ངས་མགྱོགས་པོ་ཅིག་ཞུས་པ་ན། སེམས་ནང་ལ་ཡ་ང་ཚོ་ད་ཨིན་ཇིའི་སྐད་ཐོག་ནས་culture shock ལབ་འདུག་ར། རིག་གཞུང་དང་བསམ་བློ་བཏང་སྟངས་དེ་ཡིན་གཅིག་མིན་གཅིག་ང་རང་ཚོ་བོད་རིགས་སློབ་ཕྲུག་དམིགས་བསལ་རྒྱ་བལ་འབྲུག་གསུམ་ནས་ཕར་ཕྱི་རྒྱལ་ཁག་ལ་སློབ་སྦྱོང་གནང་ག་ཐད་ཡིན་ན། ཡང་མིན་ན་ལུས་སྦྱོང་སྒང་ལ་དོ་སྣང་ཞེ་པོ་ཡོད་རྒྱུ། ཡང་མིན་ན་སྒོམ་དང་འདི་སྒང་ལ་དོ་སྣང་ཞེ་པོ་ཡོད་རྒྱུ། སེམས་ནང་ལ་གནོན་ཤུགས་འདི་དེ་ལ་ཡ་ཤུགས་ཆེན་པོ་ཞེ་པོ་ཞིག་སྤྲད་ཀྱི་འདུག་ལ། འདི་ཡག་པོ་ཡོད་ན་ཨ་ནི་སློབ་སྦྱོང་སྒང་ལ་ག་རེ་ཡིན་པ་ནས་ཡག་པོ་ཡོང་ས་རེད་ལ། ལགས་སོ། ད་ངེད་ཀྱི་བསམ་པ་ལ་ཁོང་ཚོ་གིས་སོ་སོ་སོ་དུས་ཚོད་བཏང་བྱས་ར། སོ་སོ་སོ་བསམ་བློ་བཏང་ནས་སོ་སོ་དབྱིངས་ག་རེ་ལ་ཡོད། ག་ཅི་ནས་ད་ག་ལ་ཡོད། ཊོ་པིག་ལ་ཡོད་ར། Field of study དེ་ལ་དབྱིངས་ག་ཅི་ནས་ཡོད་མེད་བརྗོད་ར། དེ་འདྲས་ཀྱི་སོ་སོ་སོ་རི་ཕི་ལེག་མང་པོ་བྱས་པ་ཡིན་ན་ཨ་ནི་མ་འོངས་པ་ད་ལམ་ཁ་གསལ་པོ་འདྲ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། སོ་སོ་སོ་བསམ་བློ་བཏང་ནས་ཡོད་ར། ད་དབྱིངས་འདི་ཌིས་ཀ་བར་བྱས་ལ། ལགས་སོ་ལགས་སོ། ཨ་ནི་རྣམ་པ་གཉིས་ཆ་ང་ཚོ་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ང་ཚོའི་ཐེངས་འདིའི་ཀུན་གླེང་ལས་རིམ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།